རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ཐད་གཏོང་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་གཙོས་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཨུ་རུ་སུའི་ཁ་གཏད་ཆབ་སྲིད་ཚོགས་པའི་ལས་འགུལ་བ་ན་ཝལ་ནི་གི་སྐོར་དང་། དེ་བཞིན་བོད་ཀྱི་ལྷ་མོའི་སྒྱུ་རྩལ་གྱི་ཐད་ལ་ཉམས་ཞིབ་གནང་མཁན་ནུབ་གླིང་བ་ཞིག་ལ་བཅར་འདྲི་ཞུས་ཡོད་པ་བཅས་བརྗོད་གཞི་གཉིས་བཀོད་སྒྲིག་ཞུས་ཡོད། ཐོག་མ་དེ་ལ་ཨུ་རུ་སུ་གི་ད་གཞུང་འཛིན་ལ་ངོ་རྒོལ་བྱེད་མཁན་གྱི་ཁ་གཏད་ཆབ་སྲིད་ཚོགས་པའི་འགོ་ཁྲིད་ཨུ་རུ་སུ་གི་ད་ལྟ་ལས་འགུལ་བ་ཨ་ལེག་སི་ན་ཝལ་ནི་ཨུ་རུ་སུ་གི་བཙོན་ཁང་ནས་འདས་གྲོངས་སུ་ཕྱིན་པ་དེ་ལ་ཁོང་གི་ནང་མི་དང་རྒྱབ་སྐྱོར་བ། ནུབ་ཕྱོགས་རྒྱལ་ཁབ་ཁག་གི་འགོ་ཁྲིད་རྣམ་པ་བཅས་ཀྱིས་ན་ཝལ་ནི་གི་འཆི་རྐྱེན་དེ་རང་བཞིན་ཞིག་ཡིན་མིན་གྱི་ཐད་ལ་དོགས་སློང་བྱེད་བཞིན་པ་རེད། དེ་འདི་སྐབས་ལ་ཀུན་གླེང་ལས་རིམ་གྱི་ནང་དུ་ང་ཚོའི་ལྡི་ལི་ན་ཡོད་པའི་དཔྱད་བརྗོད་པ་བསྟན་འཛིན་དབང་ཕྱུག་ལགས་གདན་འདྲེན་ཞུས་ཏེ། ན་ཝལ་ནིའི་འཆི་རྐྱེན་དང་རྒྱབ་ལྗོངས། མཚོན་དོན། ཨུ་རུ་སུ་གི་སྤྱི་ཚོགས་ཀྱི་རྣམ་འགྱུར། ད་ག་ནང་བཞིན་གྱི་ཨུ་རུ་སུ་གཞུང་གིས་འགྲེལ་བརྗོད་ག་རེ་གནང་གི་ཡོད་མེད། ཁོང་གི་རྒྱབ་སྐྱོར་བ་ཚོའི་རྣམ་འགྱུར། ན་ཝལ་ནིའི་མཛད་རྗེས་སོགས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། བསྟན་འཛིན་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་དབང་ཕྱུག་ལགས། ད་གཟའ་འཁོར་སྔོན་མའི་གཟའ་པ་སངས་ཀྱི་ཉིན་ལ་ད་ལྟ་ཨུ་རུ་སུ་གི་ད་ཁ་གཏད་ཆབ་སྲིད་ཚོགས་པའི་འགོ་ཁྲིད་ཨ་ལེག་སི་ན་ཝལ་ནི་འདས་གྲོངས་སུ་སོང་ཡོད་པ་གི་གནས་ཚུལ་དེ་ཐོན་པ་རེད། ཡིན་ན་ཡང་ད་མི་མང་པོ་ཅིག་གིས་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་དོགས་གཞི་མང་པོ་ཅིག་ཡོང་གི་ཡོད་རེད། ཁ་ཤས་ཀྱིས་དངོས་གནས་དྲང་གནས་ཀྱི་འདས་གྲོངས་སུ་སོང་ཡོད་རེད་པས་ལབ་ནས་དོགས་སློང་ཅིག་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ག་འདྲས་སེ་ད་ལྟ་འདས་གྲོངས་སུ་སོང་བ་རེད་ལབ་ནས་དོགས་སློང་གཉིས་ཡོང་གི་ཡོད་རེད། ད་ད་ལྟ་ཉི་མ་ཁ་ཤས་འགྲོ་རེད། ཚོད་དཔག་འདྲ་མི་འདྲ་བྱས་རེད། དཔྱད་བརྗོད་འདྲ་མི་འདྲ་སྤེལ་རེད། ད་ལྟ་གི་དུས་ཚོད་འདི་ལ་ཁུངས་ལྡན་གྱི་ཐོག་ནས་སྒང་གི་དོགས་གཞི་དེ་གཉིས་ཆ་ལ་ལན་ཅིག་རྙེད་འདུག་རྙེད་ཡོད་ན། ལགས་སོ། ཨ་ནི་ད་ཆེས་ཐོག་མ་དེར་དེ་རིང་འདི་ད་ང་ཀུན་གླེང་གི་ལེ་ཚན་ཞིག་ནང་ལ་སྐད་ཆ་བཤད་གོ་སྐབས་གནང་ལ་ངས་ཐུགས་རྗེ་གནང་ལབ་ཡ། ཨ་ནི་དེ་མཉམ་དུ་ད་ཁྱེད་རང་གི་དྲི་བ་དེ་ག་རེ་བྱས་འདུག་ལབ་ན། ད་དེ་ད་ལྟ་ར་ཤི་ཡའི་ཕྱོགས་འགལ་ཚོགས་པའི་དེ་རེད། ད་ང་ཚོ་འགོ་ཁྲིད་གལ་ཆེ་འདི་ཨ་ལེག་སི་ན་ཝལ་ནི་ལབ་མཁན་དེ་ད་ཡང་སྙིང་གྲོངས་ཡོད་རེད་གྲོངས་ཡོད་མ་རེད་ལབ་མཁན་དེ་ག་ལ་དེ་འདྲའི་དྲི་བ་ཅིག་དེ་རེད་ཤག་རེད་བ། ཨ་ནི་ད་དེའི་སྒང་ལ་ཆ་བཞག་ན་ད་ཁོ་རང་རྦད་དེ་གྲོངས་ཡོད་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་ས་ཤག་རེད་བ། དེ་ཡང་ད་ཁ་ས་དེ་ཁོ་རང་གི་ཁྲིམས་རྩོད་པ་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ཚོགས་པ། ཨ་ནི་ཁོ་རང་གི་ནང་མི་ཚང་མ་གི་ནས་ད་དེ་གང་ད་གཏན་འཁེལ་ས་ཤག་རེད་བ། ད་ཁོ་རང་གྲོངས་ཚར་རྒྱུ་དེ་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཁོ་རང་གྲོངས་རྐྱེན་དེ་སྒང་ལ་ད་ད་ལྟའི་ཆ་ལ་ད་དེ་འདྲའི་དམིགས་བསལ་ཡ་ད་དེ་རིང་ང་ཚོ་དཔང་རྟགས་ཀྱི་བཟོ་འདྲ་ཡིན་ད་དེ་འདྲ་ད་གསལ་པོ་ཞིག་གང་ཡང་མི་འདུག་ར། ད་ག་ཏོ་བཤད་ན་གང་ལྟར་ཁོ་རང་གྲོངས་རྐྱེན་དམིགས་ཡུལ་ག་ད་རྒྱུ་མཚན་དེ་ད་དེར་འཕྲོད་བསྟེན་གྱི་དཀའ་ངལ་བཟོ་འདྲ། ཡང་མིན་དེ་ད་ན་ཚ་དེ་ན་བྱས་ནས་གྲོངས་ཡོད་པའི་བཟོ་འདྲ། ཡང་མིན་ན་ད་དེ་ལས་གལ་ཆེ་དེ་ད་ལྐོག་གསོད་དེ་ད་བཏང་ཡོད་པའི་བཟོ་འདྲ། དེ་འདྲ་གི་ད་དཔང་རྟགས་དེ་ད་གསལ་པོ་ཞིག་གང་ཡང་བསྟན་མི་འདུག་དེ་ཡིན་ན་ད་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཕེབས་ད་ང་ཚོ་ར་ཤི་ཡའི་ནང་ལ་ད་དེ་རེད་ཆབ་སྲིད་ཀྱི་དེ་རེད་ད་དབང་ཆ་འཐབ་རྩོད་ཅིག་རེད། ཨ་ནི་དེ་ལས་ཡང་གལ་ཆེ་དེ་ད་སྔོན་མ་ད་ར་ཤི་ཡའི་ད་ང་ཚོ་ལོ་རྒྱུས་ཀྱི་དོན་རྐྱེན་མང་པོ་ཞིག་ལ་ལྟ་ཡ་རེད་བ། ཨ་ནི་ད་དེའི་མཉམ་དུ་ད་ད་གྲོངས་འགྲོ་མཁན་གང་ལྟར་མི་སྒེར་ཁོ་རང་གི་ད་གང་ལྟར་ཕེབས་ར་ཤི་ཡའི་ནང་ལ་ད་ལས་ཀ་ཞིག་དང་ལས་འགུལ་སྤེལ་སྟངས་རེད་བ། འོ་དེ་ཚོ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ཁོ་རང་གྲོངས་འགྲོ་ཡ་དེ་ཁ་ལོ་ད་ང་ཚོ་དེ་འདྲའི་ད་ག་ང་ཚོ་རང་བྱུང་གི་གྲོངས་སྐྱོན་འདྲ་བོ་དང་ད་ག་ད་ང་ཚོ་འཕྲོད་བསྟེན་གྱི་དཀའ་ངལ་བརྟེན་ནས་གྲོངས་སྐྱོན་དེ་འདྲ་གང་ཡང་མ་ཡིན་པ་རེད་བ། དེ་ལས་ལྡོག་ད་ཁོ་རང་ཁ་ལོ་དེ་རེད་ད་གཞན་པ་ཅིག་ལྐོག་གསོད་བཏང་རེད་བ། ད་ལྐོག་གསོད་བཏང་ན་ཕལ་ཆེར་ད་དུག་བཟོ་འདྲ་དེ་འདྲ་བརྒྱབ་བྱས་ཕལ་ཆེར་ད་བསད་སྐྱོན་ཅིག་ཕལ་ཆེར་ཡིན་པའི་བཟོ་འདྲ་ད་ལྟའི་ཆར་ཅིག་ཆགས་འདུག་རེད་བ། ད་དེ་ཡང་དཔེར་ན་ཡིན་པའི་ད་ང་ཚོ་ཏོག་ཙམ་ང་ཚོ་གསལ་པོ་ཅིག་ག་འདྲ་ཆགས་ས་ད་དེ་གང་ལྟར་ད་ཁོ་རང་གྲོངས་བྱས་ཕལ་ཆེར་ད་ཉི་མ་གཉིས་གསུམ་ཅིག་འགྲོ་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་བར་དུ་ཁོ་རང་གི་ཕུང་པོ་དེ་ད་རུང་ཡང་ད་ང་ཚོ་ཁ་ས་དེ་ཁོ་རང་གི་ད་ནང་མི་རེད། ཁོ་རང་གི་ཨ་མ། ཨ་ནི་ཁོ་རང་གི་དེ་ད་སྐྱེ་དམན་ལ་ད་རུང་ཡང་ཅིག་སྤྲད་མི་འདུག་ཨ། འོ་དེ་ཚོ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ཁོ་རང་གྲོངས་ཡ་དེ་བརྒྱ་ཆ་100་ལྐོག་གསོད་བཏང་བཟོ་འདྲ། ཡང་མིན་ན་གང་ལྟར་ད་རྒྱབ་ལོགས་ལ་གང་ལྟར་ད་དེ་འདྲའི་ད་བྱས་ཉེས་བཤད་བྱས་གྲོངས་རྒྱུ་འདྲ་བོ་ཅིག་ཕལ་ཆེར་ད་གསལ་པོ་འདྲ་བོ་ཅིག་ཆགས་བསྡད་ཡོད། ལགས་སོ། ལགས་སོ། ད་ལྟ་བསྟན་འཛིན་དབང་ཕྱུག་ལགས་སྒང་ནས་གསུངས་པ་ནང་བཞིན་ར་ཤི་ཡ་གི་ཆབ་སྲིད་ཀྱི་གནས་བབ་དང་དེའི་ནང་གི་ཨ་ནི་ཅིག་ཕུ་ཊིན་གྱི་བྱེད་སྟངས་དང་དེ་ཚོ་མང་པོ་ཅིག་ལ་གཞི་བཞག་ནས་བཤད་པ་ཡིན་ན་ཕལ་ཆེར་ཁོ་བསད་ཡོད་པ་ལ་ངོས་འཛིན་བྱེད་ཀྱི་འདུག་ཡིན་ན་བདེན་དཔང་གང་ཡང་ཡོད་པ་མ་རེད་གསུང་གི་འདུག་ད་སྤྱིར་བཏང་ད་ལྟ་ལས་འགུལ་བ་ཁོང་ཨུ་རུ་སུ་གི་ནང་ལ་སྤྱིར་བཏང་ལས་འགུལ་དང་དེ་འདྲའི་སྤེལ་བྱས་ནུས་པ་ཆེན་པོ་རེད། དེ་ཡིན་ན་ད་ལྟ་བཙོན་ཁང་ལ་བཞུགས་ཡོད་རེད་བ། བཙོན་ཁང་ལ་བསྡད་ཡོད་དུས་སྐབས་ལ་ཁོ་རང་དམིགས་བསལ་གྱི་ཕུ་ཊིན་དང་ཕུ་ཊིན་གྱི་གཞུང་འཛིན་ལ་ཉེན་ཁ་ག་རེ་བྱས་ནས་འཕྲད་ཀྱི་ཡོད་རེད། ག་རེ་བྱས་ནས་ཁོ་གསོད་དགོས་བྱུང་དགོས་རེད། རེད་རེད། ད་དེ་ཁོ་རང་བསད་དགོས་ཀྱི་ད་ང་ཚོ་གནད་འགག་དེ་ག་པར་ཐུག་ཡོད་ཟེར་ན། ད་ང་ཚོ་སྤྱིར་བཏང་ད་ལྟ་ར་ཤི་ཡའི་ནང་ལ་ཆ་བཞག་ན་ད་ལྟ་པུ་ཊིན་ལ་དེ་རིང་ངོ་རྒོལ་བྱེད་མཁན། ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཊིན་ལ་དེ་རིང་གྱེན་ལོག་བྱེད་མཁན་ད་མི་ད་མང་པོ་ཞེ་པོ་ཡང་མིན་ཚོགས་པ་དེ་མང་པོ་ཞེ་པོ་ཞིག་ད་ཅིག་ཡོང་བསྡད་ཡོད་རེད། ད་ཡིན་ན་གང་ལྟར་ཁོ་རང་འདྲ་བོ་དེ་རེད་ད་གྱེན་ལོག་བྱེད་མཁན་ཡིན་ནའང་རེད། དེ་རེད་གང་ལྟར་ངོ་རྒོལ་བྱེད་མཁན་འདྲ་བོ་ཅིག་ཕལ་ཆེར་ད་ལྟ་བར་དུ་ར་ཤི་ཡའི་ནང་ལ་ད་བྱུང་མྱོང་མེད་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ད་མདོར་བྱས་ན་ཁོ་རང་གི་ལས་འགུལ་སྤེལ་སྟངས། ཨ་ནི་ཁོ་རང་གི་ངོ་རྒོལ་བྱེད་སྟངས། ཨ་ནི་ཁོ་རང་ངོས་ནས་དེ་རེད་ད་པུ་ཊིན་གྱི་དཔེ་ད་དབང་ཆ་དེ་རེད་སྒེར་གཅོད་བྱེད་སྟངས་དང་ཡང་མིན་ན་གང་ལྟར་ད་ལྐོག་ཟ་རུལ་སུངས་བྱེད་སྟངས་ད་ལས་ཀ་མང་པོ་ཞིག་རེད་བ། འོ་དེ་ཚོ་སྒང་ལ་ཁོ་རང་གི་ད་དཔེ་ ཉམས་ཞིབ་བྱེད་སྟངས་དང་ནི་ཁོ་རང་གི་ཕར་བསྟན་སྟངས་ཅིག་རེད་བ། འོ་ད་དེ་ཚོ་རྦད་དེ་ཞེ་པོ་ཞིག་ཚད་མཐོ་ཡང་མ་དེ་ཚོ་ཞེ་པོ་ཞིག་གང་ལྟར་གསལ་པོ་ཞིག་གང་ལྟར་ཁོ་རང་གིས་ཅིག་བྱེད་འདུག་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཁོ་རང་ད་ལྟ་བཙོན་ཁང་ནང་ལ་ཡོད་པ་ནས་གང་ལྟར་ཁོ་རང་གི་ད་སྙིང་སྟོབས་དང་ཨ་ནི་ཁོ་རང་གི་ད་ཕར་པུ་ཏིན་ལ་ངོ་རྒོལ་བྱས་དེར་འཆར་གཞི་ཅིག་རེད་བ། འོ་ད་དེ་ཞེ་པོ་ཚགས་ཚུད་སོང་ཙང་ད་དེ་གང་ལྟར་བརྒྱ་ཆ་100་གང་ལྟར་མ་འོངས་པ་ཁོ་རང་ལ་ད་གང་ལྟར་དེ་པུ་ཏིན་ལ་གང་ལྟར་དཀའ་ངལ་ཞིག་སྤྲད་ཡིན་པ་དེ་ག་ལ་གང་འཚམ་ད་གསལ་པོ་འདྲ་བོ་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་ད་གནད་འགག་ཞིག་ལ་གཞིགས་བྱས་གང་ལྟར་ད་ལྟ་རང་ནས་གང་ལྟར་བཙོན་ཁང་ནང་ནས་ཁོ་མེད་པ་བཟོ་ཡ་བཟོ་ར་ཨ་ནི་ཁོ་བསད་བཞག་པ་ན་ད་རྗེས་ལ་གང་ལྟར་ད་ཁོ་བཙོན་ཁང་ནས་འཐེན་ཚར་རྗེས་ལ་དེ་དཀའ་ངལ་དེ་གས་ཅིག་འཕྲད་ཀྱི་དེར་ཉེན་ཁ་ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཞིག་ལ་གཞིགས་བྱས་ཨ་ནི་ད་ད་ལན་ཁོ་རང་ཕལ་ཆེར་ད་བསད་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ལ་ད་ཁོ་རང་ད་ལྟ་བཙོན་ཁང་ནང་ལ་ཡོད་པའི་སྐབས་སུ་ད་རྦད་དེ་ཐད་ཀར་དེ་རེད་པུ་ཏིན་ལ་ཉེན་ཁ་མེད་པའི་བཟོ་འདྲ། ཨ་ནི་པུ་ཏིན་ལ་དེ་རེད་དཀའ་ངལ་མེད་པའི་བཟོ་འདྲ་རོ་ཅིག་རེད། དེ་ཡིན་ན་ད་གང་ལྟར་ཁོ་བཙོན་ཁང་ནང་ལ་རྦད་དེ་མི་ཚེ་གང་ས་བསྡད་ཐུབ་ཡ་དེ་རེད་གལ་ཡོད་མ་རེད། ད་དེ་ལས་ལྡོག་སྟེ་གང་ལྟར་ཁོ་རང་མར་བཙོན་ཁང་ནང་ལ་འཐེན་དེ་རེད་གང་ལྟར་ད་ཉིན་མོ་རོ་ཅིག་གང་ལྟར་བཤད་རེད་བ། འོ་ད་དེ་བཤད་རེད་སྐབས་སུ་ཡང་ཁོ་རང་གི་མུ་མཐུད་གང་ལྟར་ད་པུ་ཏིན་ལ་དེ་རེད་ད་ངོ་རྒོལ་བྱས་ཡིན་པ། ཨ་ནི་པུ་ཏིན་གྱི་ད་ལས་ཀ་གཞན་ལ་སོགས་ག་རེ་ག་རེ་བྱེད་ཀྱི་མིན་ག་ལ་ཁོ་རང་གི་ད་རྦད་དེ་ཉམས་ཞིབ་བྱས་ཀྱི་གང་ལྟར་མི་མང་ནང་གང་ལྟར་བསྟན་ཡིན་པ་དེ་ཁོ་རང་གི་ད་རྦད་ཆོད་སེམས་དང་མ་ཐུག་དེ་བརྟན་པོ་ཞེ་པོ་ཅིག་གང་ལྟར་ཡོད་རྒྱུ་དེ་འདྲའི་གང་ལྟར་ད་མི་ཞིག་ཆགས་བསྡད་ཤག་རེད་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་ད་ལྟ་རང་ནས་རྦད་དེ་ཁ་བཀག་ཡ་ཨ་ནི་མེད་པ་བཟོ་ཡ་དེ་རེད་གང་ལྟར་ད་ཕར་ཁ་ལོ་ད་རྒྱུ་མཚན་ཅིག་ལ་གཞིགས་བྱས་ཕལ་ཆེར་ད་ད་ལས་བསད་མེད་ར་བསམ་ད་དེ་དེ་འདྲ་རོ་ཅིག་རེད་ཤག་ལགས་སོ། ལགས་སོ། ཨ་ནི་ཁོང་གི་ད་ལྟ་འཆི་རྐྱེན་དང་འབྲེལ་བ་གི་ཐོག་ནས་ཁོང་གི་ནང་མི་ཡིན་ན་འདྲ་རྒྱབ་སྐྱོར་བ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ནུབ་ཕྱོགས་རྒྱལ་ཁབ་ཁག་གི་འགོ་ཁྲིད་མང་པོ་ཡོད་རེད། ཡ་གཞུང་འབྲེལ་མིན་པའི་ཚོགས་པ་དེ་འདྲའི་མང་པོ་ཡོད་རེད། དེ་ཚོ་གི་ག་འདྲའི་འགྲེལ་བརྗོད་བྱེད་ཀྱི་འདུག་རེད་དེ། ད་གང་ལྟར་ད་ལྟ་གི་དུས་ཚོད་སྤྱིར་བཏང་ད་ར་ཤི་ཡའི་གཞུང་དང་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཁོ་རང་ད་ག་སེ་གྲོངས་རྒྱུ་མེད། ད་དེའི་སྒང་ལ་ད་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་འདྲ་ད་འབྲེལ་བ་ཡོད་པའི་གང་ལྟར་ཅིག་འགྲེལ་བཤད་ཅིག་རྩ་བ་ཉིད་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་ད་གང་ལྟར་ད་ལྟ་ཁོ་རང་གི་ནང་མི་རེད། ཨ་ནི་ཁོ་རང་གི་སྐྱེ་དམན། ཨ་ནི་ད་ལྟ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་དང་ཨ་ནི་ར་ཤི་ཡའི་མི་མང་ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ཁོང་ཚོ་ཚང་མ་གི་ནས་ད་དེ་གང་ལྟར་པུ་ཏིན་གྱིས་བྱས་པ་ཞིག་མ་གཏོགས་ཨ་ནི་དེ་ད་ག་སེ་གྲོངས་རྒྱུ་མིན་པ་དེ་རིགས་གང་ལྟར་ཕལ་ཅིག་འགྲེལ་བཤད་ཞིག་གང་ལྟར་བྱེད་དེ་རེད་བ། འོ་དེ་རིགས་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་ཁོ་རང་ལ་རྒྱབ་སྐྱོར་བྱེད་ཡས་ད་གང་ལྟར་ཁོ་རང་དང་འབྲེལ་བ་གྱི་མི་ཚང་མ་གི་ནས་གང་ལྟར་ཁོ་རང་ལྐོག་གསོད་བཏང་བ་ཞིག་ལ་གང་ལྟར་ངོས་འཛིན་ཅིག་ད་ལྟའི་ཆར་བྱེད་དེ་འདུག་ལགས་སོ། ལགས་སོ། ཨ་ནི་ད་ལྟ་ཨ་ལེག་སི་ན་ཝལ་ནི་གིས་ཁོ་བཙོན་ཁང་ནང་མ་བཅུག་པའི་སྔོན་ལ་ཨུ་རུ་སུའི་ནང་ལ་ལས་འགུལ་སྤྱིར་བཏང་ག་རེ་ག་རེ་སྤེལ་ཡོད་རེད། མི་མང་གིས་ཁོ་ལ་རྒྱབ་སྐྱོར་བྱེད་མཁན་ཧ་ལས་པ་མང་པོ་འདུག་རྒྱལ་སྤྱིའི་སྤྱི་ཚོགས་ནང་དོ་སྣང་མང་པོ་བྱེད་ཀྱི་འདུག་དེ་འདྲའི་གི་ཤུགས་རྐྱེན་ཐེབས་དགོས་ཡ་གི་ལས་འགུལ་ག་རེ་ག་རེ་སྤེལ་ཡོད་རེད། རེད་རེད། ད་དེ་ལྟར་ངས་སྔོན་ལ་ལབ་པ་ནང་ལྟར་དེ་ལྟར་ཨ་ལེག་སི་ན་ཝལ་ནི་འདྲ་བོ་དེ་ཆ་ན་མི་གཞན་དང་མ་འདྲ་ཏིས་གང་ལྟར་ལོགས་ཀ་བྱས་ལ་རེད་བ། ཨ་ནི་ད་དེ་ལོགས་ཀ་དེ་ག་རེ་ཟེར་ན་ད་ཁོ་རང་གི་ལས་འགུལ་སྤེལ་སྟངས་ཨ་ནི་ཁོ་རང་གི་ངོ་རྒོལ་བྱེད་སྟངས་དང་ཨ་ནི་ཁོ་རང་གི་ཕའི་ནང་ད་པུ་ཏིན་ལ་ད་གྱེན་ལོག་བྱེད་སྟངས་རེད་བ། འོ་ད་དེ་ཞེ་པོ་ཞིག་གང་ལྟར་ལོགས་ཀ་ཅིག་ཡ་རེད་བ། ཨ་ནི་ད་དེ་ལོགས་ཀ་དེ་ག་རེ་ཟེར་ན་ད་ང་ཚོ་ད་ག་སེ་ད་སྐད་འབོད་སོགས་ལ་རྒྱ་གར་དང་ད་ག་སེ་ད་རྦད་དེ་ངོ་རྒོལ་བྱས་ཙམ་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོ་རང་ངོས་ནས་ད་ཕའི་དཔེར་ན་པུ་ཏིན་ངོས་ནས་ད་ལྐོག་ཟ་རུལ་སུངས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད་རེད་བ། ཨ་ནི་པུ་ཏིན་ངོས་ནས་དབང་ཆ་བེད་སྤྱོད་ལོག་པ་ག་འདྲ་སེ་བཏང་ཡོད་རེད་བ། ཨ་ནི་དེ་ལས་གལ་ཆེ་དེ་པུ་ཏིན་ཁོ་རང་མ་ཡིན་པ་ཨ་ནི་པུ་ཏིན་ཁོ་རང་གི་མཉམ་དུ་དེ་འདྲ་ད་ང་ཚོ་ར་ཤི་ཡའི་དེར་མཐོ་རིམ་གྱི་དེར་ད་ཚོང་པ་ཆེ་བོ་དེ་འདྲ་ཨ་ནི་དཔོན་རིགས་མཐོ་བོ་དེར་མང་པོ་ཞིག་ཡོད་རེད་བ། འོ་ཁོང་ཚོ་ངོས་ནས་ད་དབང་ཆ་ལོག་པ་ག་འདྲ་བྱེད་འདུག་ཨ་ནི་པེ་ཤ་ག་འདྲ་སེ་ཁོང་ཚོ་ལྐོག་ཟ་རུལ་སུངས་བྱས་དེ་ག་ལ་ཨ་ནི་ཁོ་རང་རྦད་དེ་ཉམས་ཞིབ་ཚད་དང་ལྡན་པའི་ཐོག་ནས་རྦད་ཅིག་བྱས་རེད་བ། ཨ་ནི་ད་དེ་གི་ཉམས་ཞིབ་དེ་ཡང་རྦད་དེ་ང་ཚོ་ད་ཁ་ལོ་ད་རྦད་དེ་ཆེད་ལས་རང་བཞིན་གྱི་ཐོག་ནས་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་པོ་རོ་ཕེ་ཤ་ནལ་རེད་བ། འོ་དེ་འདྲའི་ཐོག་ནས་ཁོ་རང་རྦད་ཉམས་ཞིབ་ཞེ་པོ་ཡག་པོ་བྱས་ཅིག་ཨ་ནི་ད་ལྟ་ར་ཤི་ཡའི་མི་མང་ལ་མར་ད་བསྟན་སོང་ར། ཨ་ནི་ད་དེ་ད་ལྟ་བསྟན་ད་རྦད་དེ་དྲ་ལམ་མང་པོ་བརྒྱུད་བྱས་དཔེར་ན་ད་ང་ཚོ་ད་ཡུ་ཊུབ་ཡོད་རེད་བ། འོ་དེ་ཚོ་ནང་ལ་བསྟན་བྱས་གང་ལྟར་ད་མི་མང་པོ་ཡིས་དེ་ལ་གང་ལྟར་ལྟ་ཐུབ་པའི་མི་མང་པོས་གང་ལྟར་ད་དགའ་བོ་བྱས་དེ་རིགས་གང་ལྟར་པའི་གང་ལྟར་ལས་འགུལ་ཞིག་ཁོ་རང་གིས་ད་ཅིག་སྤེལ་ཐུབ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་རང་ངོས་ནས་དེ་རིགས་ཁ་ལོ་ད་ང་ཚོ་ཕའི་སྐད་འབོད་ཅིག་རྒྱག་གི་ཡིན་ན་རེད། གང་ལྟར་ངོ་རྒོལ་ག་རེ་བྱས་ན་དེའི་ནང་ལ་གང་ལྟར་མི་མང་པོ་ཅིག་གང་ལྟར་ད་མཉམ་དུ་ཁོ་རང་གིས་འགོ་ཁྲིད་ཐུབ་ཡོད་བ། སྣེ་ཁྲིད་ཐུབ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་འགོ་ཁྲིད་གལ་ཆེ་བོ་ཨ་ནི་དེ་འདྲའི་གང་ལྟར་ད་གང་ལྟར་མི་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་རང་ཏིག་ཙམ་ད་ཁ་ལོ་ང་ཚོ་པུ་ཏིན་ལ་ངོ་རྒོལ་བྱེད་མཁན་དང་གང་ལྟར་པུ་ཏིན་ལ་དེ་འདྲ་གྱེན་ལོག་བྱེད་མཁན་གཞན་དང་མ་འདྲ་བ་ཏིག་ཙམ་ད་ལོགས་ཀ་ཆགས་ཀྱི་དང་ཏིག་ཙམ་གང་ལྟར་ད་མི་དམིགས་བསལ་བ་ཆགས་ཀྱི་ད་གནད་འགག་དེ་གང་ལྟར་ད་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ལགས་སོ། ཨ་ནི་ད་ལྟ་བསྟན་འཛིན་དབང་ཕྱུག་ལགས། མཚམས་འདི་ནས་ང་ཚོའི་རྒྱུན་ལྡན་ད་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་བགྲོ་གླེང་ག་རེ་ཞུ་གི་ཡོད་པ་དེའི་བརྗོད་གཞི་གི་སྒང་ལ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་བསམ་ཚུལ་དྲི་ཡ་དང་ཡང་ན་དྲི་བ་འདོན་ཡ་གི་ལས་རིམ་ཅིག་འགྲོ་བསྡད་ཡོད། དེའི་སྒང་ལ་ང་ཚོས་ད་ལྟ་ཐོག་མ་བསམ་ཚུལ་གཅིག་དང་དེ་ནས་དྲི་བ་གཅིག་ཡོད་པ་འདི་དེ་ཞུ་གི་ཡིན། ཨ་ནི་བསམ་ཚུལ་དེའི་ནང་ལ་ད་ལྟ་ངོ་དེབ་དྲ་ཚིགས་སྒང་ལ་འདི་ག་རླུང་འཕྲིན་ཁང་ལ་ ད་ལྟ་ཨུ་རུ་སུ་གི་ཕྱོགས་འགལ་ཁ་བྲལ་ཆབ་སྲིད་ཚོགས་པ་འདས་གྲོངས་སུ་སོང་བ་དེ་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཅིག་བཤད་ཡོད་པ། སང་ཁག་དགེ་འདུན་ལབ་ཡ་ཅིག་གིས་ད་བོད་ལ་ཁོང་ལྟ་བུ་ད་150་ལྷག་བཞུད་ཟིན་པ་རེད། དྲན་པ་མ་བརྗེད་ཅེས་བྲིས་འདུག་ད་གནས་ཚུལ་འདི་ཕལ་ཆེར་བོད་པ་མང་པོ་ཅིག་གི་སེམས་ཁམས་ལ་ཚོར་བ་གཅིག་མཚུངས་ཡོད་རྒྱུ་རེད། རྒྱལ་ཁབ་གཞན་པ་དང་མི་རིགས་གཞན་པ་གི་ནང་ལ་འཐབ་རྩོད་དང་རང་དབང་གི་ཆེད་དུ་སྲོག་གཏོང་བཞིན་པ་དེ་འདྲའི་མཐོང་དུས་སྐབས་ལ་རང་བཞིན་གྱིས་བོད་ནང་གི་བོད་མི་དྲན་ཡོང་གི་ཡོད་རྒྱུ་རེད། དེ་ནས་དྲི་བ་དེ་ལ་ད་Snowland Tibet་ཟེར་བ་ཅིག་གིས་ཨ་ནི་ད་ལྟ་ཁོང་ལ་དུག་ཕོག་སྟེ་འཇར་མ་ནི་ནས་སྨན་བཅོས་བྱས་པའི་རྗེས་ཕྱིར་ཨུ་རུ་སུ་ལ་ལོག་ན་སྲོག་ལ་ཉེན་ཁ་ཡོད་པ་ཤེས་བཞིན་དུ་ཕྱིར་ལོག་ཡ་ག་རེ་ཡིན་ནམ་ལབ་ནས་དྲི་བ་དྲིས་བཞག་འདུག་བསྟན་འཛིན་དབང་ཕྱུག་ལགས། ད་སྤྱིར་བཏང་ཁོ་སྔོན་མ་ད་ལྟ་དུག་ཕོག་བྱས་འཇར་མ་ནི་ལ་སྨན་བཅོས་ཟླ་བ་5་འདྲ་བོ་ཅིག་ལ་བྱས་རེད། དེའི་རྗེས་ནས་དྲག་སྐྱེད་བྱུང་བའི་རྗེས་སུ་ཁོ་རང་མོས་ཀྱི་ཐོག་ནས་ཨུ་རུ་སུ་ལ་ཕར་ལོག་རེད་བ། ད་ད་ལྟ་སྒང་ནས་ང་ཚོའི་དྲ་གྲོགས་དེ་གིས་དྲི་བ་བཏང་ཡོད་པ་དེ་ནང་བཞིན་ཨུ་རུ་སུ་ལ་ཕེབས་པ་ཡིན་ན་ཁོ་སྲོག་ལ་ཉེན་ཁ་ཡོད་པ་སོགས་ཤེས་ཀྱི་ཡོད་རེད། དེ་ཡིན་ན་ག་རེ་བྱས་ནས་ཁོས་ལམ་ཀ་དེ་བདམས་རེད་གསུང་གི་འདུག་དེ་ལ་བཀའ་ལན་ཅིག་གནང་རོགས། ལགས་སོ། ད་ལྟ་དེ་ག་རེ་ཟེར་དེ་ཨ་ལེག་སི་ནེ་ཝལ་ནི་ཁོ་རང་འདྲ་བོ་ཆ་བཞག་ན་རྦད་དེ་ད་མི་གཞན་དང་མ་འདྲ་བ་ཁ་ལོ་ད་དེ་ད་ཞེད་སྣང་མེད་རྒྱུ་འདྲ་བོ་ཅིག་ཨ་ནི་གང་ལྟར་ད་ཁོ་རང་གི་དམིགས་ཡུལ་ཅིག་དང་ཁོ་རང་གི་ཕར་ད་ལས་འགུལ་ཞིག་སྤེལ་ཡོད་རེད་བ། འོ་ད་དེ་གི་ཆེད་དུ་གང་ལྟར་ཚང་མ་བློས་གཏོང་བྱེད་ཐུབ་མཁན་དེ་རིགས་གང་ལྟར་ད་མི་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་ད་ཁ་སང་དོན་བ་རང་ད་ཁོ་རང་ལ་དེ་རེད་ད་ད་ཅིག་གསར་ཁང་ཞིག་དེ་རེད་གང་ལྟར་བཅར་འདྲི་ཅིག་གང་ལྟར་ཅིག་བྱས་རེད་བ། འོ་ད་དེ་གི་བཅར་འདྲི་ལ་ཁོ་རང་སྐད་ཆ་ག་རེ་བཤད་ས་ད་གང་ལྟར་ཁོ་རང་འདྲ་བོ་ཆ་བཞག་ན་རྦད་དེ་ད་དེ་ཁ་ལོ་ད་ཁོ་རང་གི་ད་ལས་འགུལ་དང་ཁོ་རང་གི་ཕར་ཅིག་ད་ཅིག་འཆར་གཞི་ཞིག་བཏོན་རེད་བ། འོ་དེ་འཆར་གཞི་དེ་མ་འགྲུབ་བར་དུ་གང་ལྟར་ག་རེ་ཡིན་ན་གང་ལྟར་ད་ཚང་མ་རྦད་དེ་བློས་གཏོང་བྱེད་ཡིན་ཟེར་བ། ད་དེ་གི་བློས་གཏོང་བྱས་ན་ད་མཐའ་མ་ག་དུས་ཁོ་རང་གི་སྲོག་ཡང་གང་ལྟར་ད་བློས་གཏོང་བྱེད་ཞུ་ན་ཁའི་འགྱོད་པ་མེད་ལབ་མཁན་དེ་རེད། གང་ལྟར་ཕར་ཅིག་དེ་འདྲའི་གང་ལྟར་ད་འགྲེལ་བཤད་ཅིག་ཁོ་རང་གི་ཅིག་བྱེད་བསྡད་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ཁོ་རང་འདྲ་བོ་ཆ་ན་ཏིག་གང་ལྟར་ཁ་ལོ་ད་ཞལ་ལའོ་དང་ཨ་ནི་ཏིག་ཁ་ལོ་ད་ཉེན་ཁ་རེད་བ། འོ་དེ་ཚོ་ལ་ཞེ་དྲག་གང་ལྟར་ད་བསམ་བློ་མ་བཏང་མཁན་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ད་དཔེར་ན་ཁོ་རང་མི་སྒེར་གྱི་སྐད་ཆ་ག་རེ་བཤད་རེད་ཟེར་གང་ལྟར་ད་དེ་རེད་ཤག་གལ་སྲིད་ཁོ་རང་གི་ད་ལས་འགུལ་སོ་ར་སྤེལ་ཨ་རེ་ངོ་རྒོལ་ག་རེ་ཞིག་བྱས་ན་གང་ལྟར་ད་དེ་གི་འཁྲིས་ནས་ཁོ་རང་ལ་དཀའ་ངལ་ག་རེ་འཕྲད་ན་ཨ་ནི་ཁོ་རང་ལ་ཉེན་ཁ་ག་རེ་ཡོང་གི་མི་ག་ལ་ཁོ་རང་གི་བསམ་བློ་ཁོ་རང་བཏང་གི་མེད་ལ་རོ། ཨ་ནི་གལ་སྲིད་དེ་ལ་བསམ་བློ་བཏང་བ་ན་ཡང་དེ་བསམ་བློ་གཉིས་པ་ཞིག་སླེབས་སོང་ར། ཨ་ནི་ཡང་དེ་གང་ལྟར་ཕྱི་བཤོལ་རྒྱག་གི་དེ་རེད་གང་ལྟར་ད་པའི་གནས་ཚུལ་གང་ལྟར་དེ་འདྲའི་གང་ལྟར་ཅིག་ཡོང་སྲིད་ཟེར་བ། འོ་དེ་འདྲའི་ད་པའི་གནད་འགག་ཞིག་བྱས་གང་ལྟར་ཁོ་རང་གི་ད་བསམ་བློ་ཁོ་རང་པའི་བཏང་གི་མེད་ཟེར་བ། ཨ་ནི་དེ་ལས་ལྡོག་ད་གང་ལྟར་ཁོ་རང་གི་དམིགས་ཡུལ་དང་ཁོ་རང་གི་འཆར་གཞི་དེ་གང་ལྟར་ད་ར་ཤི་ཡའི་ནང་ལ་དེ་རེད་ད་དམངས་གཙོ་ཡང་དག་པ་ཞིག་ཡོང་བས། ཨ་ནི་ད་ལྟ་ར་ཤི་ཡའི་མི་མང་ལ་གང་ལྟར་ད་དེ་དཔལ་འབྱོར་དང་གང་ཅིའི་ཐད་ནས་འཚོ་བ་ཡག་པོ་ཞིག་རོ། འོ་དེ་འདྲ་ཞིག་ཡོང་བའི་ཆེད་དུ་ཨ་ནི་གང་ལྟར་ད་པའི་དེ་ཁོ་རང་གི་སྲོག་བློས་བཏང་དགོས་བྱུང་ན་གང་ལྟར་ད་བཏང་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་མི་འདྲ་བོ་ཅིག་ཆགས་བསྡད་ཤག་རོ། འོ་དེ་འདྲའི་ད་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་སྔོན་མ་ཁོ་རང་འཇར་མ་ནི་ནས་ད་ཕར་ར་ཤི་ཡའི་ལོག་གི་ད་དམིགས་ཡུལ་དེ་འདི་ཆགས། འདི་ག་རེ་ཟེར་ན་གང་ལྟར་ཁོ་རང་གི་ད་ལས་ཀ་བྱེད་ས་གཙོ་བོ་དེ་ཨ་ནི་ཁོ་རང་གི་ད་ཕར་གང་ལྟར་ལས་འགུལ་སྤེལ་ས་གཙོ་བོ་གང་ལྟར་ད་ར་ཤི་ཡའི་ནང་ལ་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་རིང་སྐབས་སུ་ཨ་ནི་ཁོ་རང་གི་ལས་འགུལ་དེ་ད་སྤེལ་གིན་སྤེལ་གིན་ལབ་རེད། གང་ལྟར་ཁོ་རང་གི་ད་ལས་འགུལ་དེ་མ་གྲུབ་སྔོན་ལ་ཨ་ནི་ཁོ་རང་ལ་དུག་ཕོག་བྱས་གང་ལྟར་འཇར་མ་ནི་ལ་ད་མ་འགྲོ་རང་འགྲོ་ར་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་གི་རྗེས་ནས་ད་གང་ལྟར་ཁོ་རང་དུག་ཕོག་པ་དེ་ནས་ཡར་གང་ལྟར་ད་དཀའ་ངལ་དེ་ནས་གང་ལྟར་ད་སེལ་ཐུབ་པ་ཡིན་ན་གང་ལྟར་ད་ལས་འགུལ་དེ་ད་རུང་མུ་མཐུད་ཅིག་འགྲོ་གི་ཡོད་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ནས་ཁོ་རང་ཕར་ད་དེ་ར་ཤི་ཡའི་ནང་ལ་ད་གང་ལྟར་ཉེན་ཁ་ག་ཚད་ན་ཕར་ལོག་གི་ད་གནད་འགག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ལགས་སོ། ཨ་ནི་བསྟན་འཛིན་དབང་ཕྱུག་ལགས། ད་ད་ལྟ་ཁོ་འདས་གྲོངས་སུ་སོང་བ་གི་གནས་ཚུལ་དེ་ཕྱི་ལོགས་ལ་ཐོན་ཡོང་དུས་སྐབས་ལ་ཨུ་རུ་སུ་གི་ནང་ཁུལ་ཡིན་ན་རེད། ད་ག་ནང་བཞིན་གི་འཛམ་གླིང་རྒྱལ་ཁབ་སོ་སོ་ན་ཡོད་པའི་ཨུ་རུ་སུ་གི་གཞུང་ཚབ་ཀྱི་སྒོ་མདུན་ལ་སོགས་པ་མི་མང་པོ་ཅིག་གིས་ད་མེ་ཏོག་ཕུལ་ཡ་དང་ཨ་ནི་དེ་འདྲའི་རྗེས་དྲན་གྱི་མྱ་ངན་གྱི་ཚིག་དེ་འདྲའི་བྲིས་ཡོད་པ་དང་དེ་འདྲའི་ཧ་ལས་པ་མང་པོ་མཐོང་རྒྱུ་འདུག་དམིགས་བསལ་གྱི་ཨུ་རུ་སུ་གི་ནང་ཡིན་ན་ས་གནས་མང་པོ་ཅིག་ལ་མེ་ཏོག་ཕུལ་བ་དང་དེ་འདྲའི་བྱས་བྱས་མི་ཧ་ལས་པ་མང་པོ་འཛིན་བཟུང་དང་བཀག་ཉར་བྱས་ཡོད་རྒྱུ་གི་གནས་ཚུལ་འདུག་ད་ག་ནང་བཞིན་གྱི་མེ་ཏོག་དང་སྦྱར་ཡིག་དེ་འདྲའི་ཕུལ་དུས་སྐབས་ལ་ལམ་སང་བསྡུ་གསོག་རྒྱག་ཡ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་ཤག་དེ་ནས་སྒང་ནས་བསྟན་འཛིན་དབང་ཕྱུག་ལགས་ཀྱིས་གསུངས་སོང་། ཁོང་རང་གི་ཚེ་སྲོག་དང་དེ་ཚོ་ཚང་མ་བློས་གཏོང་དགོས་བྱུང་ན་ཡང་ཁོ་རང་གི་ལས་འགུལ་མཚམས་འཇོག་བྱེད་གི་མིན་ལབ་ཡ་གི་དེ་འདྲའི་གི་བློ་ཁོག་ཅན་གི་མི་གཅིག་རེད་གསུང་གི་འདུག་ད་ལྟ་ན་ཝལ་ནི། དེ་ཡིན་པ་ཡིན་ན་ཁོ་རང་གི་ལས་འགུལ་དང་ད་ལྟ་ཁོ་རང་གི་འཆི་རྐྱེན་ལ་སོགས་པ་གི་གནས་སྟངས་འདི་གིས་ཨུ་རུ་སུ་གི་ཆབ་སྲིད་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་ན། རེད་རེད། ད་ད་ལྟ་འདི་ག་རེ་ཟེར། ད་ལན་ད་ལྟ་ཁོ་རང་གྲོངས་འགྲོ་ཡ་འདྲ་བོ་དེ་ད་དེ་ད་ཁོ་རང་ད་མི་སྒེར་གཅིག་གྲོངས་ཚར་རེད། དེ་ཡིན་ན་ད་ཁོ་རང་གྲོངས་ཡ་དེ་གི་འཁྲིས་ནས་ག་ད་ད་ཨུ་རུ་སུ་གི་ནང་ལ་ཡོད་རྒྱུ་ག་ད་ད་མི་མང་ས་ཡ་མང་པོ་ཡི་ག་ད་ད་རེ་བ་ཅིག་གྲོངས་ཚར་རྒྱུ་འདྲ་བོ་ཅིག་ཡང་མིན་ན་རེ་བ་ཅིག་ད་བརླག་ཚར་རེད་ཟེར་ར། ཡང་མིན་ག་ད་རེ་བ་ཅིག་ག་ད་ཤི་ཚར་རྒྱུ་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤག་ཨོ། ད་དེ་ད་ཁ་སང་དུ་ཁོ་རང་གྲོངས་ཚར་རེའི་རྗེས་ལ་ཕེབས་དང་ང་ཚོ་ཨུ་རུ་སུ་ནང་ལ་ཡོད་རྒྱུ་ག་ད་ད་མི་མང་མང་པོས་ག་ད་ད་བསམ་ཚུལ་ད་རང་བཤད་རེད། བསམ་ཚུལ་ག་རེ་བཤད་ཟེར་ད་ག་ད་ཁོ་རང་ད་ག་ད་ད་མི་སྒེར་ཅིག་ག་ད་ད་ཅིག་གྲོངས་རེད་ཟེར་བ། ད་ཡིན་ན་ཁོ་རང་མི་སྒེར་དེ་ལས་གལ་ཆེ་དེ་ད་ང་ཚོ་མི་མང་མང་པོས་ག་ད་ད་རེ་བ་དང་ ཨ་ནི་དེ་ཁ་ལོ་ད་ང་ཚོ་ཅིག་ད་སོ་སོ་གི་ཅིག་ཕར་ཕུགས་བསམ་བྱེད་འགྲོ་ཡོད་རེད་བ། འོ་ད་དེ་གང་ལྟར་ད་ཤི་སྐྱོ་འདྲ་བོ་ཅིག་ཆགས་སོང་ཟེར་དེ་གང་ལྟར་ཕར་འགྲེལ་བཤད་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་དེ་གང་ལྟར་ཁོ་རང་འདྲ་བོ་ཅིག་ཕར་ནང་ལ་ཡོད་པ་ཡིན་ན་གང་ལྟར་ད་མ་འོངས་པ་ར་ཤི་ཡ་ལ་ད་ཁ་ལོ་ད་རེ་བ་ཅིག་ཡོད་པའི་བཟོ་འདྲ། མ་འོངས་པ་ར་ཤི་ཡ་ལ་གང་ལྟར་ད་ཁ་ལོ་ད་དེ་འདྲའི་ད་ཅིག་ད་སྐད་ཆ་ཕྱི་ས་ནས་ཤོད་ན་གང་ལྟར་ད་ཕུགས་བསམ་ཅིག་ཡོད་པའི་བཟོ་འདྲ་དེ་འདྲ་གང་ལྟར་ཕར་ཅིག་འགྲེལ་བཤད་བྱེད་རེད་བ། འོ་དེ་འདྲ་འགྲེལ་བཤད་བྱེད་སྐབས་སུ་ཨ་ནི་ཁོ་རང་གློ་བུར་དུ་མེད་པ་ཆགས་ཡི་སྐབས་སུ་ད་གང་ལྟར་མི་མང་མང་པོ་སེམས་ཤུགས་ཆག་གི་འདྲ་བོ་ཅིག་མི་མང་མང་པོ་ཞེ་པོ་ཅིག་ད་ཁ་ལོ་རྦད་དེ་ད་རྦད་དེ་བསམ་བློ་གཉིས་པ་བཏང་གི་དེ་འདྲ་གང་ལྟར་ད་ཕར་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡ་སྤྱིར་བཏང་ད་ཁོ་རང་འགྲོ་ན་སྐད་ཆ་ག་རེ་བཤད་ས་ད་ཁོ་རང་ལ་ག་དུས་ན་དཀའ་ངལ་ཡོང་སྲིད་རེད་ཟེར། ཨ་ནི་ཁོ་རང་གི་སྲོག་ཡང་རྦད་དེ་ད་ཤོར་སྲིད་རེད་ཟེར་བ། ཨ་ནི་གལ་སྲིད་དེ་འདྲ་ཤོར་གྱི་ཡོད་ན་ད་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་ཁོ་རང་གི་ལས་ཀ་ལ་མོས་པ་བྱེད་མཁན་ག་ད་མི་མང་ངོས་ནས་ག་ད་ཁོ་རང་གྲོངས་འགྲོ་ཡོད་ན་དེ་ལས་རྦད་དེ་ཡང་ཞེ་པོ་སེམས་པ་སྐྱོ་ཡོད་ན་ཞེ་པོ་སེམས་སྐྱོ་དེ་ལ་ཆགས་མེད་པ། ཨ་ནི་དེ་ལས་ལྡོག་སྟེ་རྦད་དེ་མུ་མཐུད་ཁོ་ཡིས་ག་རེ་བྱས་པ་ན་ད་བྱེད་དགོས་ཡོད་ལ་འདི་འདྲ་ག་ད་སྔོན་མ་ཁོ་རང་ཡིས་ད་སེམས་ཤུགས་དེ་ཁོ་རང་མ་གྲོངས་ལ་ཁོ་རང་དེ་སྐད་ཆ་དེ་བཤད་རེད་བ། འོ་དེ་བཤད་པ་ནང་ད་ཡང་ཨུ་རུ་སུ་ནང་ལ་དེ་འདྲ་ཡང་མུ་མཐུད་ཡོང་བའི་ད་རེ་བ་སོ་ད་ཡོད་སོ་རེད་ཤག་ད་ཡིན་ན་ཡོང་གི་མིན་ང་ཚོ་རྗེས་ལ་ལྟ་ཡ་རེད་ཆགས་བསྡད་འདུག་ལགས་སོ། ལགས་སོ། ཨ་ནི་ཁོང་གི་ལས་འགུལ་འདི་ཚོ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཁོ་རང་ངོས་འཛིན་གང་འདྲ་གནང་གི་འདུག་རེད་རེད། ད་ཁོ་རང་གི་ད་ལས་འགུལ་སྤེལ་སྟངས་དང་ཡང་མིན་ན་ཁོ་རང་གི་ད་ལས་ཀ་བྱེད་སྟངས་དེ་གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་ནང་ད་ང་ཚོ་ད་དེ་ནུབ་ཕྱོགས་རྒྱལ་ཁབ་ཚོ་ན་ཞེ་པོ་མཐོང་ཆེ་བོ་བྱས། ཨ་ནི་ཁོ་རང་ལ་རྦད་དེ་ཞེ་པོ་ད་ཕལ་ཆེར་སྔོན་མ་ད་ཁོ་རང་ལ་དེ་རེད། ད་ང་ཚོ་གཟེངས་རྟགས་ཀྱི་བཟོ་འདྲ་ཡིན་ན་གང་ལྟར་ཅིག་ཕུལ་བཞག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ཁོ་རང་ཏིག་ཙམ་ད་མི་གལ་ཆེ་བོ་ཞིག་ཨ་ནི་ད་གང་ལྟར་ར་ཤི་ཡའི་ལོ་རྒྱུས་ནང་ལ་གང་ལྟར་ཏིག་ཙམ་ད་ཁ་ལོ་ད་ལོ་རྒྱུས་ཀྱི་འཕེལ་རིམ་ཞིག་ནང་ལ་མི་དེ་འདྲའི་ད་གལ་ཆེ་བོ་ཞིག་ད་ནུབ་ཕྱོགས་རྒྱལ་ཁབ་ཚང་མ་གང་ལྟར་ཅིག་བརྩི་བསྡད་རེད་བ། ད་དཔེར་ན་ད་ལན་ཁོ་རང་གྲོངས་ཚར་རེའི་རྗེས་ལ་ད་གང་ལྟར་ཁོ་རང་ལ་མྱ་ངན་ཞུ་མཁན་བཟོ་འདྲ་ཡང་ཨ་ནི་ཁོ་རང་གི་ཆེད་དུ་དེ་དྲན་རྟེན་བཟོ་འདྲ་ད་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ནང་དེ་འདྲ་ཅིག་ག་ད་བཟོ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཁོ་རང་ཏིག་ཙམ་ད་ནུབ་ཕྱོགས་རྒྱལ་ཁབ་ནང་སྐད་གྲགས་ཆེ་བོ་དང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཁོ་རང་ལ་ད་མཐོང་ག་ལ་གང་འཚམ་ཆེ་བོ་ཡོད་རྒྱུ་དེ་འདྲའི་གང་ལྟར་མི་ཅིག་ཆགས་བསྡད་ཤག་ལགས་སོ། ཨ་ནི་བསྟན་འཛིན་དབང་ཕྱུག་ལགས། དེ་རིང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས། ཨུ་རུ་སུ་གི་ད་ལྟ་ཕྱོགས་འགལ་དམངས་གཙོ་ཚོགས་པའི་ད་འགོ་ཁྲིད་ལབ་ན་འདྲ་ལས་འགུལ་བ་སྐད་གྲགས་ཅན་ཨ་ནི་ཨ་ལེག་སི་ན་ཝལ་ནི་ད་ལྟ་འདས་གྲོངས་སུ་སོང་བ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་དཔྱད་བརྗོད་སྣ་ཚོགས་པ་ཡོང་གི་ཡོད་པ་དང་། ཡང་ཁོང་གི་ནང་མི་དང་རྒྱབ་སྐྱོར་བ་ཚོས་ཁོང་ལ་མྱ་ངན་དང་ཡང་ན་ཁོང་གི་ཕྱག་ལས་ལ་ད་གདེང་འཇོག་དང་དེ་འདྲའི་ག་འདྲ་བྱེད་ཀྱི་ཡོད་པ། ཨ་ནི་ཁོང་གིས་ཨུ་རུ་སུ་གི་ད་ལྟ་ཆབ་སྲིད་ལ་ཤུགས་རྐྱེན་ག་འདྲ་ཐེབས་ཡོད་པ་ལ་སོགས་པ་ཁྱོད་རང་གི་དགོངས་ཚུལ་ཞིབ་ཕྲ་གསུངས་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ལགས་སོ། ཨ་ནི་བསྟན་འཛིན་དབང་ཕྱུག་ལགས་ཐུགས་རྗེ་ཆེ་ཞུ་གི་ཡིན།